གཟིགས་དང་ལྷན་རྒྱས་ཚོ། བོད་པའི་ཕོ་གསར་ཁོང་གིས་རྟགས་གསལ་འདུག་བ། ད་གི་དེ་རིང་ང་འབར་ཆུང་ཆོས་ཀྱི་ལྷུན་གྲུབ་རྒྱབ་སྐྱོར་རེད་ནས། བོད་རིགས་སྤུན་ཟླ་རྣམ་པ་ཚང་མ་བཀའ་དྲིན་ཆེ། ད་གི་མུ་མཐུད་དུ་ང་རྒྱབ་སྐྱོར་རེད་ཡིན། བོད་ཁ་བ་ཅན་ལ་བསོད་ནམས་ཆེ། གུས་པས་བརྙན་ཐུང་འདི་འདྲས་ཅིག་ཨ་ནི་བཟོ་སྙིང་འདོད་བྱས་ཡུན་རིང་པོ་ཕྱིན་སོང་། ད་ཡིན་ནའི་ལས་དེ་ཡི་དུས་ཁོམ་ཅིག་བྱུང་མ་སོང་། ད་ག་ཞིག་ད་ང་ཚོ་ཆོས་རྗེ་ལྷུན་གྲུབ་ཀྱིས་སྐད་ཆ་ག་འདྲས་ཤིག་ཞུ་གི་ཡོད་རེད་ཟེར་སོང་ན། ཨ་ནི་བོད་པའི་གི་མི་ཚོ་ལ་ཐུགས་རྗེ་གནང་ཟེར་ཞུ་གི་ཡིན། ང་ལ་ཡང་མུ་མཐུད་རྒྱབ་སྐྱོར་གནང་རོགས་ཟེར་ཞུ་ཡོད་རེད། ད་ག་རེད། ད་ང་ཚོ་ཨ་ནི་གཅིག་གིས་UFC དང་ཡང་ན་JCK ཟེར་ཡ་དེ་ཚོ་བོད་པའི་གི་རྒན་རྒོན་དང་ད་ག་བོད་པ་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ཡིན་ནའི་ལས་རང་གི་མིང་ལ་ཡ་ཆོས་རྗེ་ལྷུན་གྲུབ། རང་གི་མིང་ལ་ཡ་བསོད་ནམས་དར་རྒྱས། ད་ག་ནང་བཞིན་གྱི་རང་གི་མིང་ལ་ཡ་བོད་པའི་མིང་ཅིག་བཏགས་ཡོང་དུས་ཙམ་པ་ཨ་ནི་བོད་པ་ཚོས་རང་བཞིན་གྱིས་རྒྱབ་སྐྱོར་བྱེད་གར་འགྲོ་གི་ཡོད་རེད། དེ་ང་ཚོ་གཅིག་མཐུན་ལ་ཡ་ཡོད་པའི་གི་ཤ་ཞེན་ཅིག་རེད་ལ། གཅིག་མཐུན་ལ་ཡོད་པའི་གི་འདུ་ཤེས་ཅིག་རེད། དེ་ཡིན་དུས་ཙམ་ནས་རང་གིས་ཨ་ནི་ས་ཆ་མཐོ་ས་དང་ཡང་ན་གར་སྟེགས་དེ་བས་ཐོག་ལ་ཡང་སླེབས་འགྲོ་དུས་ཙམ་པ་ཡིན་གཅིག་བོད་སྐད་ཚིག་རེ་གཉིས་རྒྱབ་དགོས་ཀྱི་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་སོང་ན་ང་ཚོས་ཨ་ནི་གཅིག་ད་རེ་ལྟོས་བྱས་པ་དེ་རེད་ལ། རང་གིས་ཀྱང་དེ་ལྟར་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཨ་ནི་བོད་པས་རང་ལ་རྒྱབ་སྐྱོར་བྱེད་ཡ་དེ་རང་བོད་རིགས་ཡིན་ཙང་རེད་མ་གཏོགས་ཅིག་གིས་གཞན་དག་རྒྱབ་སྐྱོར་བྱེད་སྲིད་མདོག་ཁ་པོ་མ་རེད། བྱས་ཙང་ང་ཚོ་བོད་པ་ཚོས་རང་གི་ཆེད་དུ་ལྷ་གསོལ་གྱི་ཡོད་རེད་ལ། ད་ག་ནང་བཞིན་གྱི་ང་ཚོ་ཅིག་གིས་སྨོན་ལམ་བཏབ། དེ་བཞིན་ཡིན་སོང་ན་ང་ཚོ་ཁ་ཤས་ཀྱིས་ཅིག་ད་ཞབས་བརྟན་ཅིག་ད་རྒྱག་དགོས་ཡོད་རེད། རྣམ་པ་ལྷན་རྒྱས་ཚོ། བྱས་ཙང་འདི་ང་ཚོ་གལ་འགངས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡང་ང་ཚོ་གི་སྐད་དང་ཡི་གེ་དེ་ཉག་ཕྲ་པོ་འདི་འདྲའི་ཅིག་གི་སྐབས་ལ་ཡང་ང་ཚོ་ལོ་ཆུང་གཞོན་ནུ་ཚོ་ལ་ཡང་དེ་བས་ཟབ་པའི་བག་ཆགས་ཅིག་བཞག་ཡག་བྱུང་སོང་ན། ངས་བྱས་ན་འདི་ཧ་ཅང་གི་མཛད་རྗེས་ཆེན་པོ་ཅིག་རེད་བསམ་གྱི་འདུག་རྣམ་པ་ལྷན་རྒྱས་ཚོ། ང་ཚོ་རྒྱ་མི་ལ་ཡང་སྐད་ཆ་ཅིག་ཡོད་རེད། ཁྱེད་རང་གི་ནུས་པ་དེ་ག་ཚོད་ཀྱི་ཆེ་ཡོད་ནའི་ལས་དེ་ཚོད་ཀྱིས་རང་གི་ཕྲག་ཐོག་ལ་བབས་པའི་འགན་འཁྲི་དེ་ཆེ་ཡོད་རེད་ཞུ་གི་ཡོད་རེད། བྱས་ཙང་གུས་པས་དེ་ནས་འབོད་སྐུལ་ཞུ་ཡ་གཅིག་ལ་ཡ་ང་ཚོ་བོད་པའི་མིང་གྲགས་ཅན་གྱི་གཞས་པ་ཡིན་ནའི་རེད། གཞས་མ་ཡིན་ནའི་རེད། ཡང་ན་བོད་པའི་མིང་གྲགས་ཅན་གྱི་ལུས་རྩལ་པ་ཡིན་ནའི་རེད། ཚང་མ་ལོག་གིས་བོད་སྐད་ཡིག་དང་ད་ག་ནང་བཞིན་གྱི་མི་རིགས་ཀྱི་རིག་གནས་ལ་ཡ་མཐོང་ཆེན་གནང་རོགས་ཟེར་ཞུ་གི་ཡིན། ཁྱེད་རང་ཚོས་མཐོང་ཆེན་གནང་པ་ཡིན་སོང་ན་ད་གཟོད་ཁྱེད་རང་ཚོ་གཟིགས་བསྡད་མཁན་གྱི་ལོ་ཆུང་གཞོན་ནུ་ཡིན་ནའི་རེད། ཡང་ན་ང་ཚོ་ཨ་ནི་གཅིག་གི་ལོ་རྒན་པ་ཡིན་ནའི་རེད། ཁོ་རང་ཚོས་ཨ་ནི་རིག་གནས་དང་སྐད་དང་ཡི་གེ་ལ་ཡ་མཐོང་ཆེན་གནང་གི་རེད། ད་འདི་ཡིན་སོང་ན་ང་ཚོ་དཔེ་མི་སྲིད་པའི་མཛད་རྗེས་ཆེན་པོ་ཅིག་རེད། བྱས་ཙང་རྣམ་པ་ཚོ་ཚང་མ་ལོག་གིས་ང་ཚོ་སྐད་དང་ཡི་གེ་དང་བོད་པའི་རིག་གཞུང་ལ་ཡང་ཡིན་གཅིག་མིན་གཅིག་སྲུང་སྐྱོབ་དང་ཡིན་གཅིག་མིན་གཅིག་རྒྱུན་འཛིན་གནང་ཡ་དེ་ང་ཚོས་བློ་ལ་ཡང་ཡིན་གཅིག་བཟུང་དགོས་རྒྱུ་ཅིག་རེད། རྣམ་པ་ལྷན་རྒྱས་ཚོ། དགའ་རྟགས་དང་དོ་ཁུར་གང་མང་གནང་རོགས།